བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21་དང་སྤྱི་ཟླ་བརྒྱད་པའི་ཚེས་པ་21་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་ནང་དུ། བོད་མིའི་སྒྲིག་འཛུགས་ནས་རྒྱ་གར་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་ལ་ཕེབས་བསུ་སྣེ་ལེན་ཞུས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་བོད་རིག་པའི་བགྲོ་གླེང་ཐེངས་13་པའི་ཐོག་༧གོང་ས་མཆོག་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དགོངས་གཞི་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བའི་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ན་གཞོན་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་ཚོགས་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་གངས་སྐྱོན་འོག་གོད་ཆག་ཕོག་པའི་ལ་དྭགས་བྱང་ཐང་ཁུལ་གྱི་བོད་མི་འབྲོག་པ་ཚོ་ལ་རྒུད་སྐྱོབ་རོགས་དངུལ་ཁྱོན་ཧིན་སྒོར་ས་ཡ་5་ལྷག་བགོ་འགྲེམས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་ཕེབས་པར། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ཀྱིས་མཇལ་འཕྲད་ཞུས་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་དབུས་ཕྱོགས་སུ་ཁེལ་བའི་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། ད་ལྟ་BJP་སྲིད་དོན་ཚོགས་པའི་རྒྱལ་ཡོངས་ཚོགས་གཞོན་གྱི་ཐུགས་འགན་བཞེས་བཞིན་པའི་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་བཀའ་ཤག་ཚོགས་ཁང་དུ་ཕེབས་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ནང་སྲིད་བཀའ་བློན་དང་དཔལ་འབྱོར་བཀའ་བློན། ཤེས་རིག་བཀའ་བློན། འཕྲོད་བསྟེན་བཀའ་བློན་བཅས་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ནས་BJP་ཆབ་སྲིད་མི་སྣ་ཁོང་ལ་སྟོན་པའི་སྐུ་ཐང་ཞིག་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་དྲན་རྟེན་ཕྱག་རྟགས་ཕུལ་གནང་ཡོད་པ་རེད། ཁོང་གིས་བཞུགས་སྒར་རྡ་རམ་ས་ལའི་འཚམས་གཟིགས་སྐོར་ལ་འདི་ལྟར་གསུངས་གནང་གི་འདུག། दलाई लामा जी की, भगवान बुद्ध की कृपा यहाँ बरसती है। मेरी प्राइम मिनिस्टर साहब से भेंट हुई, उद्भट विद्वान है वो, विचारों में स्पष्टता है और वो प्रेम, करुणा, शांति और तिब्बत के लिए समर्पित हैं। उनसे मिलकर बहुत अच्छा लगा और मंत्रिमंडल के बाकी सब सदस्यों से मिलकर मुझे बहुत अच्छा लगा। और हम सब भारत के लोग तिब्बत के सारे भाइयों बहनों का अपना परिवार मानते हैं। तिब्बत और भारत दोनों अत्यंत प्राचीन और महान राष्ट्र हैं और हम मित्र हैं, एक दूसरे से सीखते हैं और एक दूसरे के हैं। भारत और तिब्बत एक दूसरे के बिना अधूरे हैं और इसलिए भारत हमेशा तिब्बत के साथ खड़ा है, तिब्बत के भाई बहनों के साथ खड़ा है। སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་དང་ལྷན་དུ་ཧི་མ་ཅལ་མངའ་སྡེའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་གཙོས་པའི་འབྲེལ་ཡོད་ཁག་ཅིག་ཀྱང་ལྷན་བཅར་ཞུས་འདུག། དེ་རྗེས་ཁོང་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་སྐབས། དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཕེབས་བསུའི་སྣེ་ལེན་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་གྲོས་ཚོགས་ཚོགས་ཁང་ནང་གཟིགས་སྐོར་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་རྩ་དོན་སྐོར་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་མིའི་སྒྲིག་འཛུགས་བཅས་ཀྱི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཞུས་གནང་འདུག། ས་རཱ་མཐོ་སློབ་གཞོན་ནུ་རུ་ཁག་གི་གོ་སྒྲིག་འོག་རེས་གཟའ་ཟླ་བ་ནས་འགོ་བཙུགས་ཏེ་ཉིན་གྲངས་གསུམ་རིང་ས་རཱ་མཐོ་སློབ་ཏུ་༧གོང་ས་མཆོག་གིས་མི་ལོ་60་རིང་བསྩལ་བའི་བཀའ་སློབ་ལས་དགོངས་གཞིའི་འཕེལ་རིམ་ལ་སློབ་སྦྱོང་ཞུ་བ་ཞེས་པའི་བརྗོད་གཞིའི་ཐོག་ལ་བོད་རིག་པའི་བགྲོ་གླེང་ཐེངས་13་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཉིན་དང་པོའི་ལས་རིམ་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་༧གོང་ས་མཆོག་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་དགོངས་གཞི་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་མང་གཙོའི་ལྟ་གྲུབ་ནི་དེ་སྔ་བོད་རང་བཙན་ཡིན་པའི་སྐབས་སུ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་ནས་ཐུགས་ཀྱི་ཉམས་མྱོང་ལ་སོགས་པ་གཟིགས་པའི་ཐོག་ནས་མང་གཙོའི་ལམ་ལུགས་ལ་བསྒྱུར་ཐབས་གནང་ཡོད་ཀྱང་། ཕྱི་ནང་གི་བར་ཆད་ཀྱི་རྐྱེན་པས་ཐུགས་དགོངས་ཇི་བཞིན་མ་བྱུང་བ་དང་། དེ་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུས་པའི་རྗེས་སུ་བོད་ལ་མང་གཙོའི་ལམ་ལུགས་སྲོལ་གཏོད་རྒྱུའི་ཆེད་དུ་ལེགས་བཅོས་ཚོགས་ཆུང་བཙུགས་པ་སོགས་ཐབས་ཤེས་གང་ཡོད་འདོན་ཀྱང་། རྒྱ་ནག་དམར་པོའི་གནོན་ཤུགས་འོག་དགོངས་གཞི་ཇི་བཞིན་འགྲུབ་ཐུབ་མེད་སྐོར་གསུངས་འདུག། དེ་འདྲ་སོང་ཙང་ཕྱི་ལོ་1959་ལོར་གོང་ས་མཆོག་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་མང་གཙོའི་ལམ་ལུགས་ལྡན་པའི་བོད་མིའི་སྒྲིག་འཛུགས་འགོ་འཛུགས་ཀྱིས་ལྷན་ཁང་ཁག་གསར་འཛུགས་གནང་བ་མ་ཟད། ཕྱི་ལོ་1960་ལོར་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་ཆོས་ལུགས་དང་བཅས་པའི་སྐུ་ཚབ་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ། མནའ་གན་མཐུ་མོ་ཆེ་བཞག་ཡོད་སྐོར་དང་། རིམ་པས་སྤྱི་འཐུས་སྐབས་དང་པོའི་དམ་བཅའ་ཕུལ་བ་དང་། དེ་རྗེས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོ་དེ་བྱུང་བ་དང་། ཕྱི་ལོ་2011་ལོར་གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་སོགས་ཀྱི་བརྒྱུད་རིམ་ཁག་ཞིབ་ཅིང་རྒྱས་པ་ངོ་སྤྲོད་གནང་འདུག། མདོར་ན་དཔལ་ལྡན་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གང་དང་གང་ཕེབས་པའི་ཐོག་ལ་མང་གཙོའི་བཅོས་བསྒྱུར་གང་དང་གང་ཕྱིན་པའི་སྐོར་ལ་ངོ་སྤྲོད་རྒྱས་པོ་གནང་བ་མ་ཟད། ཚོགས་བཅར་བའི་དྲི་བ་ཁག་ལ་ཡང་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་ཁང་དང་ཨེ་མོ་རི་གཙུག་ལག་སློབ་ཁང་གཉིས་མཉམ་རུབ་ཐོག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ན་གཞོན་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་དེ་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་མཇུག་སྒྲིལ་ཉིན་སྐུ་མགྲོན་གཙོ་བོར་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨན་རིའི་ཁྲི་འཛིན་སོ་བཞི་པ་དགེ་བཤེས་དྲང་སྲོང་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གདན་ཞུ་གནང་འདུག། ཟླ་བ་འདིའི་ཕྱི་ཚེས་16ནས་18བར་འཚོགས་པའི་ལས་རིམ་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་འཚོགས་གནང་འདུག། མཇུག་སྒྲིལ་མཛད་སྒོའི་ཐོག་སྨན་རིའི་ཁྲི་འཛིན་མཆོག་གིས་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་གལ་དང་། ལྷག་པར་གཞོན་སྐྱེས་ཚོས་བོད་སྤྱི་པའི་རྩ་དོན་ལ་གནོད་པའི་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པར། གཙོ་བོ་བོད་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་སྐད་ཡིག་རིག་གཞུང་བཅས་པ་མི་ཉམས་གོང་འཕེལ་ཐོག་དོ་ཁུར་ཞུ་དགོས་པའི་བླང་དོར་ལམ་སྟོན་སྩལ་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་མཐུན་འགྱུར་གནང་མཁན་འབྲེལ་ཡོད་ཡོངས་དང་ལྷག་པར་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ཆེད་ཕེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཟབ་སྦྱོང་ལས་རིམ་དེའི་ཐོག་གཏམ་བཤད་གནང་མཁན་མི་སྣ་མང་དག་ཞིག་གདན་ཞུ་གནང་ཡོད་པ་བཞིན། རྒྱ་རིགས་སློབ་དཔོན་སྐུ་ཞབས་ལའུ་ལགས་ཀྱིས་བོད་སྐོར་དཔྱད་ཞིབ་སྤྱི་དང་ལྷག་པར་དུ་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་སྐོར་ལ་གཏམ་བཤད་གནང་འདུག། གཞན་ཡང་གཏམ་བཤད་དུ་དུས་རབས་21པའི་འགོ་ཁྲིད་དང་བོད་མཐོ་སྒང་གི་ཁོར་ཡུག་ཨ་རིའི་གཞུང་གི་བོད་དོན་དང་འབྲེལ་བའི་སྲིད་བྱུས། དབུ་མའི་ལམ་གྱི་སྲིད་བྱུས། དེ་བཞིན་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གནང་བ་མ་ཟད། སྒོམ་རྒྱག་སྟངས་སྐོར་ལ་ཡང་སྦྱོང་བརྡར་གནང་འདུག། གངས་སྐྱོན་འོག་གོད་ཆག་ཕོག་པའི་ལ་དྭགས་བྱང་ཐང་ས་ཁུལ་གྱི་བོད་མིའི་འབྲོག་པ་ཚོ་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གུན་སྐྱོབ་རོགས་དངུལ་ཁྱོན་ཧིན་སྒོར་ས་ཡ་5,606,066བགོ་འགྲེམས་གནང་ཡོད་པ་རེད། ནང་སྲིད་ལས་ཁུངས་ནས་གནོད་འཚེ་ཕོག་མཁན་གྱི་འབྲོག་པའི་ཁྱིམ་ཚང་ལ་འཆི་སྐྱོན་བྱུང་བའི་སྒོ་ཕྱུགས་དེ་དག་ལ་གུན་གསབ་ཧིན་སྒོར་ས་ཡ་2,805,930དང་། ཛ་དྲག་གུན་སྐྱོབ་ཆེད་དུ་ཧིན་སྒོར་འབུམ་5། ད་ག་ནང་བཞིན་འབྲོག་པའི་དུད་ཁྱིམ་དེ་དག་གི་འཚོ་ཐབས་སླར་གསོའི་ཆེད་སླར་ཡང་ཧིན་སྒོར་ས་ཡ་1,808,000བཅས་ད་བར་ཁྱོན་ཧིན་སྒོར་ས་ཡ་5,606,066གནང་ཡོད་པ་རེད། འདི་ལོ་བོད་ས་མཚམས་ལ་དྭགས་བྱང་ཐང་ས་ཁུལ་ཧན་ལེ། ལྕུ་མུར། ཉོ་མ། སུམ་མདོ། གུ་ཡུལ། ཆུ་ཤུལ། བཀག་གཞུང་དང་བསམ་མེད། མ་ཁྱུ་བཅས་ཀྱི་ས་ཁུལ་ཁག་དགུའི་ནང་གངས་སྐྱོན་འོག་སྒོ་ཕྱུགས་ཁྲི་ཚོ་ལྷག་འཆི་སྐྱོན་བྱུང་སྟེ་འབྲོག་སྡེ་ལ་གོད་ཆག་ཆེན་པོ་ཕོག་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ཐོ་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་སྦྲགས། གུས་མོས་བོད་ཟླ་6པའི་ཚེས་22ནས་28བར་དང་། སྤྱི་ཟླ་8པའི་ཚེས་22ནས་28བར་གྱི་བདུན་གཅིག་གི་ཚེས་བཟང་ངན་རྣམས་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་འདིའི་ནང་བོད་ཚེས་27བར་བུམ་སྟོང་གནས་ཕྱོགས་བྱང་དུ་འཁེལ་བཞིན་འདུག་པ་དང་། དེའི་རྗེས་སུ་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དུས་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུར་འཛེམ་ན་བཟང་། གལ་སྲིད་ལས་དོན་སོགས་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཕྱིན། བུམ་སྟོང་གི་གཏོར་མཆོད་གནང་དགོས་པ་དང་། གཏོར་མཆོད་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནི་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཅིག་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་དྲུག་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་6པའི་ཚེས་22རེས་གཟའ་ཕུར་བུ་དང་ཕྱི་ཚེས་22། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་དྲུག་པོ་ནི་བོད་ཟླ་6པའི་ཚེས་23རེས་གཟའ་པ་སངས་དང་ཕྱི་ཚེས་23། བོད་ཟླ་6པའི་ཚེས་24རེས་གཟའ་སྤེན་པ་དང་ཕྱི་ཚེས་24། བོད་ཟླ་6པའི་ཚེས་25རེས་གཟའ་ཉི་མ་དང་ཕྱི་ཚེས་25། བོད་ཟླ་6པའི་ཚེས་26རེས་གཟའ་ཟླ་བ་དང་ཕྱི་ཚེས་26། བོད་ཟླ་6པའི་ཚེས་27རེས་གཟའ་མིག་དམར་དང་ཕྱི་ཚེས་27དང་། བོད་ཟླ་6པའི་ཚེས་28རེས་གཟའ་ལྷག་པ་དང་ཕྱི་ཚེས་28བཅས་རེད་འདུག། བདུན་ཕྲག་འདི་ཡི་ཆུ་ཚགས་ཀྱི་ཉི་མ་ནི་བོད་ཚེས་26རེས་གཟའ་ཟླ་བ་ཉིན་འཁེལ་བཞིན་འདུག་པས། ལྷན་རྒྱས་ནས་ཐག་རིང་འགྲིམ་འགྲུལ་གནང་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་བཞིན་ཆུ་ཚགས་ཀྱི་གཏོར་མཆོད་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱས་ན་ཆུ་ཚགས་ཟློག་ཐུབ་ཀྱི་ཡོད། དུས་ཚིགས་ཀྱི་དབང་དུ་བྱས་ན་བོད་ཚེས་28ནི་གཞུང་ཞག་21འགྲིལ་འགོ་ཚུགས་པ་ཡིན། མཚམས་དེ་ནས་བདུན་གཅིག་གི་ཚེས་བཟང་ངན་གྱི་རགས་པའི་རྩིས་འབྲས་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ན་ཡང་ཞིབ་ཕྲའི་ཉིན་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་། དེ་བཞིན་དུ་ཉིན་རེ་རེ་ཡི་ཚེས་ཁོངས་ཀྱི་ལོ་ཐོ་ལའང་དཔྱད་དགོས་པ་ཡིན་པས། དེ་དོན་ཀུན་ནས་ཐུགས་སྣང་ཡོད་པ་ཞུ་བ་དང་ལྷན་དུ། རྒྱུན་ལྡན་ནས་གནམ་སྒོ་རྣམས་ཀྱི་སྤང་བླང་ལའང་དོ་སྣང་དགོས་པ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། རྗེས་སུ་མཇལ་ཡོང་།